In the name of creating employment opportunities, Tibetans, including women, are subjected to military-style vocational མཉམ་འབྲེལ་རྒྱལ་ཚོགས་ཀྱི་བུད་མེད་དབྱེ་འབྱེད་གོ་སྟོབས་ཚོགས་ཆུང་ནས་སྐོང་ཚོགས་བྱས་པའི་རྒྱ་ནག་སྤྱི་དང་མངའ་འོག་ས་ཁུལ་ཁག་ནང་གི་བུད་མེད་ཀྱི་ཐོབ་ཐང་དང་རང་དབང་གནས་བབ་ཐོག་གི་རྒྱལ་ཚོགས་ཀྱི་དུས་བཀག་བསྐྱར་ཞིབ་ཚོགས་འདུའི་ཐོག་རྒྱ་ནག་སྤྱི་དང་བོད་གཙོས་པའི་མངའ་འོག་ས་ཁུལ་ཁག་ནང་གི་བུད་མེད་ཀྱི་གནས་སྟངས་སྐོར་གྱི་དྲི་བ་ཁག་མང་པོ་ཞིག་ལ་རྒྱ་ནག་གཞུང་ནས་རྒྱལ་ཚོགས་ལ་ཡ་ལན་འདེབས་ཁ་གསལ་རྒྱག་མ་ཐུབ་པའི་གནས་སྟངས་བྱུང་སོང་། Thank you very much. Unfortunately, I didn't get answers to my questions, especially conventions which not ratified. I would be grateful to receive those kind of responses because there was actually no response to any of the questions I asked. Thank you. Thank you, distinguished delegation of China, for your answers. I note that not all of our questions have been addressed. དེ་ཡང་སྤྱི་ཟླ་4པའི་ཚེས་8ནས་འདི་ག་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཆེད་ལས་མི་སྣ་23ལས་གྲུབ་པའི་རྒྱལ་ཚོགས་ཀྱི་བུད་མེད་དབྱེ་འབྱེད་གོ་སྟོབས་ཚོགས་ཆུང་གི་ཚོགས་ཐེངས་85པ་དེ་འཚོགས་བཞིན་ཡོད་པ་དང་། ཕྱི་ཚེས་12ཉིན་རྒྱལ་ཚོགས་ཀྱི་ཆེད་ལས་ཚོགས་ཆུང་ནས་རྒྱ་ནག་གཞུང་གིས་ཁས་ལེན་བྱས་པའི་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་བུད་མེད་དབྱེ་འབྱེད་གོ་སྟོབས་ཀྱི་ཁྲིམས་སྒྲིག་ཁག་ལ་དོན་འཁྱོལ་ལག་བསྟར་བྱེད་བཞིན་ཡོད་མེད་ཐོག་བསྐྱར་ཞིབ་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། In the name of creating employment opportunities, Tibetans, including women, are subjected to military-style vocational training in Tibet. The UN སྐབས་དེར་རྒྱལ་ཚོགས་ཀྱི་ཆེད་ལས་ཚོགས་ཆུང་ནས་རྒྱ་ནག་གཞུང་ནས་ལས་ཀའི་གོ་སྐབས་བསྐྲུན་རྒྱུའི་མིང་བྱང་འོག་བོད་ནང་གི་བུད་མེད་གཙོས་པའི་བོད་པའི་ཞིང་འབྲོག་མང་ཚོགས་རྣམས་བཙན་དབང་གིས་ཕ་མེས་ཞིང་འབྲོག་ས་ཁུལ་ནས་གྲོང་ཁྱེར་ཁག་ནང་གནས་སྤོས་བྱེད་དུ་བཅུག་སྟེ། དམག་སྦྱོང་རང་བཞིན་གྱི་ལག་ཤེས་སྦྱོང་བརྡར་སྤྲད་པ་དང་། དེ་ལྟར་ལག་ཤེས་ཆུ་ཚད་ཞན་ལ་གླ་ཕོགས་དམའ་བའི་ངལ་རྩོལ་ལས་རིགས་འོག་བཀོལ་སྤྱོད་བྱེད་བཞིན་ཡོད་པའི་གནས་སྟངས་གསལ་སྟོན་དང་འབྲེལ་ཏེ། རྒྱ་ནག་གཞུང་ནས་གྲོང་གསེབ་ཁུལ་གྱི་བོད་པའི་བུད་མེད་ཚོར་ལག་ཤེས་ཀྱི་ཆུ་ཚད་ཞན་ལ་གླ་ཕོགས་དམའ་བའི་ངལ་རྩོལ་ལས་རིགས་ནང་བཙན་དབང་གིས་གནས་སྤོས་བྱ་དགོས་པའི་རྒྱུ་མཚན་ཇི་ཡིན་དང་། ལས་འཆར་དེའི་འོག་ད་བར་བོད་པའི་ཞིང་འབྲོག་མང་ཚོགས་ག་ཚོད་བཙན་དབང་གིས་གནས་སྤོས་བྱས་པའི་གྲངས་ཐོ་ཁ་གསལ་དགོས་པ་མ་ཟད། བུད་མེད་དེ་དག་ལ་ཐོབ་ཐང་ཆ་སྙོམས་སྦྱར་གྱི་ཡོད་མེད་བཅས་ཀྱི་གནད་དོན་ཁ་གསལ་ལན་འདེབས་དགོས་པའི་དྲི་རྩད་ནན་པོ་བཏང་གནང་སོང་། What are the reasons for providing Tibetan rural women workers with low-skilled and low-paid employment training under labor transfer program? And could you please indicate how many Tibetan women are subjected to forced labor training programs across China? སྤྱིར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་བུད་མེད་དབྱེ་འབྱེད་གོ་སྟོབས་ཀྱི་ཁྲིམས་སྒྲིག་གྲོས་མཐུན་ཐོག་ལ་ཡ་སྤྱི་ལོ་1980ཐམ་པའི་སྤྱི་ཟླ་7པའི་ནང་མཚན་རྟགས་བཀོད་པ་མ་ཟད། ལོ་འདིའི་སྤྱི་ཟླ་11པའི་ནང་དུ་རྒྱ་ནག་གཞུང་ནས་མཚན་རྟགས་བཀོད་པའི་གྲོས་མཐུན་ཁག་ལ་ཡ་ལག་བསྟར་ཞུ་རྒྱུའི་ཁས་ལེན་བྱས་ཡོད་ཅིང་། རྒྱལ་ཚོགས་ཀྱི་བུད་མེད་དབྱེ་འབྱེད་གོ་སྟོབས་ཀྱི་ཚོགས་ཆུང་ནས་རྒྱ་ནག་སྤྱི་དང་མངའ་འོག་ཏུ་ཡོད་པའི་ས་ཁུལ་ཁག་ནང་གི་བུད་མེད་གནས་སྟངས་སྐོར་ལ་ཡ་བསྐྱར་ཞིབ་མཐའ་མ་དེ་སྤྱི་ལོ་2014ལོར་གནང་ཡོད་ཅིང་། ད་ལན་རྒྱལ་ཚོགས་ཀྱི་བུད་མེད་དབྱེ་འབྱེད་གོ་སྟོབས་ཀྱི་ཚོགས་ཆུང་ནས་རྒྱ་ནག་ཐོག་ལ་བསྐྱར་ཞིབ་གནང་བ་དེ་ཐེངས་དགུ་པ་ཆགས་ཀྱི་ཡོད་པ་རེད། ཡང་རྒྱ་ནག་ཐོག་ལ་ཡ་སྐོང་ཚོགས་བྱས་པའི་དུས་བཀག་བསྐྱར་ཞིབ་ཚོགས་ཐེངས་དགུ་པ་དེའི་ཐོག་ལ་ཆ་མཚོན་པ་ཡིན་ན། རྒྱ་ནག་གཞུང་གི་ངོས་ནས་ལན་འདེབས་བྱེད་མཁན་སུ་འཐབ་ཕྱོགས་གཅིག་གྱུར་ལས་ཁང་གཙོས་པའི་གཞུང་འབྲེལ་སྐུ་ཚབ་མི་སྣ་40ནས་མཉམ་ཞུགས་བྱས་ཡོད་པ་དེ་ལྟར་ཡང་། སྐབས་དེར་བསྐྱར་ཞིབ་ཚོགས་འདུ་དེའི་ཐོག་ལ་ཡ། རྒྱལ་ཚོགས་ཀྱི་ཁྱད་ལས་རྟོག་ཞིབ་མི་སྣ་ཁག་གིས་བཏང་བའི་དྲི་བ་མང་པོ་ཞིག་ལ་ཡ། རྒྱ་ནག་གཞུང་གི་སྐུ་ཚབ་ནས་ལན་འདེབས་བརྒྱབ་མ་ཐུབ་པའི་གནས་སྟངས་བྱུང་བར་བརྟེན། ཁྱད་ལས་ཚོགས་ཆུང་གི་ཚོགས་གཙོ་དང་ཁྱད་ལས་མི་སྣ་ཁག་ནས་རྒྱ་ནག་གཞུང་གི་སྐུ་ཚབ་ཚོ་ལ་དྲི་རྩད་བསྐྱར་ནན་བྱེད་དགོས་བྱུང་བ་མ་ཟད། དེ་བཞིན་ཚོགས་འདུའི་ཐོག་ལ་ད་ལན་ལན་འདེབས་ཁ་གསལ་མ་བྱུང་བ་རྣམས་ཕྱིས་སུ་རྒྱ་ནག་གཞུང་གི་ངོས་ནས་རྒྱལ་ཚོགས་ཀྱི་ཚོགས་ཆུང་ལ་ཡིག་ཐོག་ནས་ཕུལ་དགོས་པའི་གནས་སྟངས་ཡང་བྱུང་ཡོད་པ་རེད། And I regret that I have to ask you that you send in writing the questions you were about to answer. We need to be very careful with our timing because the dialogue needs to respect established rules and cover the articles of the conventions. I would ask you to send in those replies in writing, please. Would be grateful to receive those kind of responses because there was actually no response to any of the questions I asked. Thank you. Please clarify when state agencies can confiscate passports. དེ་བཞིན་རྒྱ་ནག་ཐོག་ལ་སྐོང་ཚོགས་བྱས་པའི་བསྐྱར་ཞིབ་ཚོགས་འདུ་འདིའི་སྐབས་སུ་ཚོགས་ཆུང་གི་ཁྱད་ལས་མི་སྣས་རྒྱལ་ཚོགས་ཀྱི་བུད་མེད་དབྱེ་འབྱེད་གོ་སྟོབས་ཀྱི་ཁྲིམས་སྒྲིག་གྲོས་མཐུན་གཞིར་བཟུང་། རྒྱ་ནག་གཞུང་ནས་རྒྱ་ནག་སྤྱི་དང་བོད་གཙོས་པའི་མངའ་འོག་ས་ཁུལ་ཁག་ནང་གི་སྤྱི་ཚོགས་དང་ཆབ་སྲིད་ལས་རིགས་ཁག་གི་ཁྲོད། བུད་མེད་ཚོར་གཅིག་མཚུངས་ཀྱི་གོ་སྐབས་དང་ཐོབ་ཐང་འདང་ངེས་ཤིག་མེད་པའི་གནད་དོན་གླེང་སློང་གི་དྲི་རྩད་བཏང་བ་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་གི་བུད་མེད་ཚོར་ཕྱིའི་རྒྱལ་ཁབ་ཁག་ཏུ་འགྲུལ་བཞུད་བྱེད་རྒྱུར་བཀག་འགོག་དང་ཐོངས་མཆན་དང་ངོ་སྤྲོད་ལག་འཁྱེར་རྒྱ་ནག་གཞུང་གིས་བཙན་འཕྲོག་གནད་དོན་སོགས་གླེང་སློང་གི་དྲི་རྩད་བཏང་ཡོད་པ་རེད། But my question deals with how many of these women, Chinese women in public life, are Tibetans? How many are from Uyghur? How many of them are from the minority? Do you have one or two or none at all? That is what I want. Fine with the women, go on. But the minority women, is there a program to encourage them and to elevate them and become public servants, be in the diplomatic service, be in the civil service of China? Especially in a country that has 56 recognized ethnic groups. And I will not go into detail about Uyghur and Tibetan and the rest, but social organizations and NGOs have reported severe difficulties in carrying out their work in the promotion, protection, and implementation of women's rights. Of the delegation. These are three very specific questions. Diversity of women in political participation, and yes, and are you or are you not intending to ratify the conventions regarding statelessness? These also the question regarding the withdrawal of passports. We would like to have some specific replies to these questions in just a few minutes, please. Thank you. Participation in politics of Tibetan women by 2020, the end, female civil servants account for 33% of the total, and NPC members, 27%. ཡང་སྐབས་དེའི་བསྐྱར་ཞིབ་ཚོགས་འདུ་དེའི་ཐོག་ལ་བོད་ནང་གི་བུད་མེད་དང་འབྲེལ་ཏེ་ཁྱད་ལས་ཚོགས་ཆུང་ནས་གླེང་སློང་བྱས་ཡོད་པའི་གནད་དོན་གཞན་ཞིག་ནི། ཉེ་བའི་ཆར་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་ནང་དུ་བོད་མི་རིགས་ཀྱི་ངོ་བོ་རྩ་མེད་སྲིད་བྱུས་དང་འབྲེལ་ཏེ་གཉེར་འགོ་བཙུགས་ཡོད་པའི་གཏན་འཇགས་སློབ་གྲྭ་རྒྱ་སྐྱེད་ཀྱི་གནད་དོན་སྐོར་ཡིན་ཞིང་། དེའི་ཐོག་རྒྱལ་ཚོགས་ཀྱི་ཁྱད་ལས་མི་སྣས་གཏན་འཇགས་སློབ་གྲྭའི་ནང་རྒྱ་ནག་གཞུང་ནས་བོད་ཕྲུག་ཚོར་བོད་ཀྱི་སྐད་ཡིག་སློབ་གསོ་སྤྲོད་ཕྱོགས་དང་། སློབ་མའི་སེམས་ཁམས་ཀྱི་འཕྲོད་བསྟེན། དེ་བཞིན་བུད་མེད་སློབ་ཕྲུག་ཚོའི་བདེ་འཇགས་སྐོར་གླེང་སློང་གིས་དྲི་རྩད་ཀྱང་བཏང་ཡོད་པ་རེད། So what are the measures to provide necessary education, including education in native languages, including Tibetan, Uyghur, and Mongolian, and so forth? For women and girls in detention and Tibetan children in forced residential schools. Can you provide disaggregated data on these issues? 40་མ་ཟིན་ཞིག་སླེབས་ཤག་ད་འདིའི་ནང་ནས་ད་རིང་བོད་དོན་དང་ཐད་ཀར་ད་སྐུ་ཚབ་འདི་ཚོའི་ལས་ཁུངས་དང་ཡང་ཁོ་རང་ཚོའི་ལན་རྒྱག་དུས་ཀྱི་སྐབས་ལ་བགོ་བཤའ་རྒྱག་སྟངས་འདི་ཡིན་ནས་ཨ་ནི་ལས་ཁུངས་ཁག་མ་འདྲ་མང་པོ་ཅིག་གི་ནས་སླེབས་ཀྱི་འདུག་འདིའི་ནང་ནས་ཨ་ནི་བོད་དོན་དང་འབྲེལ་བའི་གི་སྒང་ལ་དྲི་བ་སླེབས་པའི་གི་སྒང་ལ་ཨ་ནི་དྲི་བ་འདི་ཚོ་ལ་ལན་རྒྱག་བསྡད་མཁན་དེ་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ནས་ཡིན་པའི་གི་རྒྱ་ནག་སྐུ་ཚབ་ཁོ་ན་ནས་ལན་ཕུལ་གྱི་འདུག་ཡིན་ན་ཡང་ལན་མང་པོ་ཅིག་ལ་ལན་ཐེབས་ཡོད་མ་རེད། ད་ད་ལྟ་སྐུ་ཚབ་འདི་ཚོ་ནས་ཡིག་ཐོག་གི་ཐོག་ནས་ད་གཟའ་ཟླ་བ་བར་དུ་ལ་ལན་ཕུལ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ངས་ཀྱི་ཅིག་ང་རང་ཚོ་དེའི་བཅར་ནས་རེད་བ། བོད་ལབ་ཡ་དང་བོད་ཀྱི་གནད་དོན་ལབ་ཡ་དེ་དེ་ལ་དྲི་བ་བཏང་ཡ་དང་ཨ་ནི་ཁོ་རང་ཚོ་ལ་བརྡ་ལན་གསལ་བོ་ཅིག་དེ་ནས་ཅིག་ཆགས་སོང་། དེ་འདྲའི་ཅིག་ཚོར་སྣང་བྱུང་སོང་ཞུ་ཡ་ཅིག་དང་ད་རིང་གི་ལྷན་ཚོགས་ད་ཁྱད་ལས་པ་23་ནས་གྲུབ་པའི་གི་ལྷན་ཚོགས་དེའི་ཐོག་ལ་ཨ་ནི་ཁྱད་ལས་པའི་ཚང་མས་ད་ཤུགས་ཆེ་གི་ཨ་ནི་བོད་པའི་གནད་དོན་སྒང་ལ་ཧ་ལས་པའི་གི་དྲི་བ་ཡག་པོ་ཅིག་བསྐུལ་སོང་ཞུ་ཡ་ཡིན། རྩ་བའི་ཐེངས་འདིའི་རྒྱལ་ཚོགས་ཀྱི་བུད་མེད་དབྱེ་འབྱེད་འགོག་ཐབས་དང་འབྲེལ་ཏེ་རྒྱ་ནག་ཐོག་གི་བསྐྱར་ཞིབ་ཚོགས་ཐེངས་དགུ་པ་དེའི་ཐོག་དབུས་བོད་ཀྱི་བུད་མེད་ལྷན་ཚོགས་དང་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་། དེ་བཞིན་རྒྱལ་སྤྱིའི་བོད་དོན་ཞུ་གཏུག་ལས་ཁང་བཅས་ནས་རྒྱ་ནག་གཞུང་གིས་བོད་ནང་གི་བུད་མེད་ཚོར་ཤེས་ཡོན་དང་འཕྲོད་བསྟེན། དེ་བཞིན་ལས་ཀའི་ཐོག་དབྱེ་འབྱེད་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་སྤྱི་དང་ཡང་སྒོས་ཆབ་སྲིད་དང་ཆོས་དད་རང་དབང་རྩིས་མེད་རྡོག་རོལ་དང་། བོད་ནང་གི་བུད་མེད་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་རྩོམ་པ་པོ། དེ་བཞིན་སྒྱུ་རྩལ་པ་རྣམས་འཛིན་བཟུང་བཙོན་འཇུག་བྱེད་བཞིན་ཡོད་པ་སོགས། བོད་ནང་གི་བུད་མེད་ཚོའི་དངོས་ཡོད་གནས་སྟངས་ཟེར་བའི་སྙན་ཐོ་ཁག་མི་འདྲ་བ་གསུམ་ཀྱང་རྒྱལ་ཚོགས་ལ་ཕུལ་ཡོད་པ་མ་ཟད། དབུས་བོད་ཀྱི་བུད་མེད་ལྷན་ཚོགས་དང་སུད་སི་དོན་ཁང་གཉིས་མཉམ་འབྲེལ་གྱི་ཐོག་ནས། ལྷན་ཚོགས་དེའི་ཐོག་ངག་ཐོག་ནས་བོད་ནང་གི་བུད་མེད་གནས་སྟངས་སྐོར་ལ་སྙན་སེང་ཡང་ཞུས་ཡོད་པ་རེད། And imprisoned in connection to their human rights.